ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to the channel. ཨ་ནི་ཚང་མ་ལོ་ཨ་ནི་བདེ་པོ་ཡིན་ཤག་རེད། དེ་རིང་ང་ཚོ་Animal Farm ལབ་ཅིག་ལ་སླེབས་ཡོད་ར། འོ་ལ་ང་ཚོ་ནང་ནས་ཅིག་དེ་ནས་ཚུར་སླེབས་པ་ལ་སྐར་མ་53་ར་ཞིག་འགོར་སོང་ར། དེ་ནས་འགྲོ་ཨ་ནི་འདི་རྗེས་ལ་ཨ་ནི་མ་ལེན་གི་ལ་ཨ་ནི་མཆོད་ཡོན་ཉར་སོང་ར། མཆོད་ཡོན་ཉར་ཨ་ནི་ཚང་མ་མཆོད་ཡོན་ཉར་ཨ་དེ་ནས་ཚུར་སླེབས། ང་ཚོ་ཡིན་ནའི་དེ་འགྲམ་འགྲམ་ར་ཞིག་འདུག་ཡོད། པར་ཀིང་ལ་ཕ་གི་མོ་ཊ་བཞག་ང་ཚང་མ་ཨ་ནི་ད་ལྟ་ཚུར་སླེབས་ཡ། ཨ་ནི་དེ་ནས་གང་ལ་འཛུལ་ར། ད་ལྟ་ཡིན་ན་ང་ཚོ་ད་ལྟ་ཊི་ཀེ་ཊི་ཏོ་རེད། ཊི་ཀེ་ཊི་ཕེ་མི་ལི་ལ་ཊི་ཀེ་ཊི་སྒོར་མོ་100་དང་དེ་ཟེར་གྱི་འདུག་ག་ས། སྒོར་མོ་112་རོ་ཞིག་ནས་ར། ཕྲུ་གུ་ལོ་14་བ་ཟླ་བ་14་བ་ལ་པེ་ཤ་ལེན་གྱི་མི་འདུག་ཨོ་ཨ་ནི་དེ་ནི་མ་ང་ཚོ་ཨ་ནི་ག་ས་ག་རེ། ཕྲུ་གུ་ག་རེ། ཁོང་ཚོ་གི་ཁ་ལག་རོ་ཆུང་ཆུང་ཞིག་སྤྲད་འདུག་ཁ་ལག་ཕེ་མི་ལི་རེད། ཀྲོག་རི་ཤིས་ཅེས། གཅིག་ཆུང་བ་དང་གཅིག་ཆེ་དང་ནི་ར། ཨོ་ཡ། ད་ལྟ་ང་ཚོ་འདི་འགྲོ་བསྡད་ཡོད་ད། ང་ཚོ་དེ་ཕ་མ་ལ་ལས་ཨ་ནི་ང་ཚོ་ནར་སི་རི་དེ་ནས་ཅ་ལག་ལེན་ཡིན་པ། ཅ་ལག་ལེན་ཅ་ལག་བྱེད་ད་ང་ཚོ་ད་ལྟ་ག་རེ། དང་པོ་སེམས་ཅན་ག་རེ་འདུག་ཡིན་སྟོན་དགོས་ར། ཨོ་ཡ། དེ་ལ་ང་ཚོ་ག་ག་འདུག་ཌག་སི་འདུག་ར། ད་ལྟ་ང་ཚོ་ནི་ཡ་དེ་ཕིཌ་བྱེད་ག་འགྲོ་བསྡད་ཡོད། དེ། ཕིཌ། ཌག་ཕིཌ་བྱེད་ས་དེ་ཧ། ཨ་མ། ཌག་ཊི་གེ། དེ་ཆ་དེ་ལ་དེ་དེ་དེ་ད། ཤ་ཤ་ཤ། ཅི་ཅི། ཚང་མ་ཡར་མར་སྤྲད་ད། དེ་ནས་ཕར་འགྲོ་ན། དེ་ནས་ཕར་འགྲོ་ན་ཤིབ་ལི་འདུག་ཤིབ། Okay. Sheep, horse, cows, bulls, goats, deer. ཁོང་ཚོ་ར། ཁོང་ཚོ་ར་ཡོད། ཨ་ནི་དེ་ལ་ཅི་ཀིན་འདུག་ཅི་ཀིན། ཅི་ཀིན་འདུག་ད་ང་ཚོ་དེ་ནས་ད་ལྟ་འདི་ནས་ག་རེ་དེ་ད་དུང་ཌག་དེ་ཧོར་སི་ད་ག་ལས་ཡོད། ཅི་ཡ། ཁོ་ལ་ལག་པ་རྩ་ཁ་ཤས་སྤྲད་ཡ་ལབ་རེད། Okay. ད་ང་ཚོ་ལྟ་ལྟ་ས་ཡིན། ཨ་མ་འདི་ན་ཟླ་འོད་ཟེར་ལ་ཡོད་ཅོ། ཅོ་ཀུང་གི་ཅོ་ཀུང་གི། ད་ད་ད་རང་ང་ཤོ་ཡུ་ཤ་ཁ་ལ་ཅག་ད་ར་ད་ད་ད་ཁ་ལག་དེ་ནས་ཌག་དེ་ལ་ཁ་ལག་སྤྲད། ཁོ་གཉིས་སྤྲད་བཅུག་གས། ཁོ་ཟ་མ་བཅུག་མ་འདུག་ཨོ་ཆེ་ཆེ་ལག་པ་ཆེ་ལ་ཆེ་ཆེ་ནི། ཨ་མ་ཨ་མ་ཨ་མ་བུ་རོ་མ་ཤི་མ་དུ་ཀོ་ཀོ། ཨ་ལ་ལ། ཆེ་ཀོག་ཀོག་ཀོག་ཆེ། ཁོས་ག་ཚོད་ཟ་ཟ། དེ་སྙིང་རྗེ་ལ། ཨ་སེ། ཨ་སེ། ཨ་སེ་ཆེ་སེ། ཆེ་དེ་རག་གི། ཕལ་ཆེར་འོ་དེ་སྤྲད་ན་འགྲིག་གི། ཆེན་པོ་སྤྲད་ན་འགྲིག་གི་ར། འོ་དེ་པེག་ནིང་རེད་ཤག་འོ་དེ། གཉིས་ཆ་ཡ་ས། འདུག་མ། ཨ་ཕ་རྒྱུག་མི་འགྲོ་གི་ར། གལ་ཡོད་གལ་ཡོད། ཁོ་ཡོད་ས་ཆ། ཡ་ས་ཆ། དེ་དེ་བུར་མ་དེ། ཨེ་སྐ། ཨ་ཅེ་སྙིང་རྗེ་འུ་ཐུག་འུ་ཐུག་དེ་ཞུ་དེ་ཧ་གོ་ཆ། ཡ་ཨོ་ཁེ། ཀྱོ། ཡོད་མ་རེད་དེ་འདྲ་བྱོས་ཏེ། ཨ་དེ་ནི་ཁྱེད་རང་སྤྲད་དགོས་ས། ལག་པ་སི་ཤི་ལི་ཤི་ལག་པ་སི་ཤི་ལག་པ་འདི་སི་ཤི། ང་ཁྱད་མེད་ད། ཅུང་མེད་ད་ངས་བ་ཇུ་འདི་མ་རེད། ཡེ། ད་ང་ཚོ་དེ་ལུག་སླེབས་ཤག་ལུག་ཨ་མོ་ཁོ་ཆེ་ཚེ་བྱུང་དང་། ལུག་ཁོ་ཆེན་པོ་ཞུས་དང་། ཧེ་ལོ། མ་རེད་ཁོ་འདི་ཡིན་ས་རེད། ཨ་ཕ་ཡིན་ས་རེད། ལ་མ་ཧོ་དོ་ཕེ་ད། ཨ་ཕ་ཡིན་ས་རེད་ཨ་ཕ། ལུག་གི་ཨ་ཕ། གང་བྱེད་མ་རེད། ཆུ་མ་ཞུ་རེད། ཨ་རེད། གང་བྱེད། སྙིང་རྗེ། ཧེ་ལོ། ཨོན་ཅི། ཨ་ནི་ཆེ་ཆེ་ཆེ། ངེད་ཉལ་བས། སྤྲད་དེ་བཞག་ད་འདི་ག་རེད། སེམས་ཅན་འདི་ཚོ། དེ་གོ་ཅི་དེ། དེ་ཉི་མ་བ་ཇུ་མང་པོ་འདུག་ད། མང་པོ་འདུག་Yeah, good job, Good job, Chen. Touch, touch, Chen. This. Touch, touch. Oh, touch, touch, touch. Good job, Bala. Touch, touch. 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 ཨམ་ཅོག་ཅི་དེ་ཤི། ཨམ་ཅོག་འདི་ཨམ་ཅོག་ཨམ་ཅོག་ཅི་དེ་ཤི། ཨམ་ཅོག་གཉིས། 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 ད་དེ་ང་ཚོ་ད་དེ་ཕག་པ་བཏགས་ལེ་ཕག་པ། དེ་ཕག་པ་དེ་དེ། ཕག་པ་འདུག་ད་ཡག་པོ་ད། ཁོའི་ལག་ཁ་རུ་ཆང་བྱས་ད། ཉ་དེ་ཤི་དེ་ཨོ་ཨེ་ཉ་དེ་ཤི། ཉ་བ་ལ་ཤི་ཀྱ་ཉ་ནི་སོང་། བུ་གུ་ཕེ་འདུག་བུ་གུ་ཁྱོད་ཨམ་ཅོག་རྒྱུ་འདི། ཨ་ད་རྒྱག་རྩེ་དེ་བྱིན། ཕི་ག་ལ་ཡི་ར། ཕི་ཀི་ཕི་ཀི་འདི་མང་པོ་མང་པོ། ཕི་ཀི་ཨ་མ། ཨ་དེ་དེ་ནི་མ་དེ། ཕག་པ་གཞན་པ་ཡི་འདུག་ནི། འདི་ནི་མ་འགྲོ་ན་ཡང་ཕག་པ་རེད། Please don't feed the pigs ཟེར་བའི་བྲིས་ཤག་ཅོ་ཀུན་དགའ། འདི་རི་ཕག་རེད་དོ། འདི་རི་ཕག་རེད། དེ་འདྲ་གི་དེ་འདྲ། Where are you going? ཁོ་ན་རོ་ད། ང་ཚོ་ཚ་སེམས་ཅན་ཕལ་ཆེར་སེམས་ཅན་རྫོགས་ཡོད་ད། ཧའི། ཨ་ལེ། ཨ་མ། འདྲ་བོ་ཞིག་གི། ཨ་སྟེ། ལངས་ཏེ། ངའི་ཕག་པ་ཉལ་ཏེ་ཚང་སེམས་ཅན་ལྟ་ནི་ཕལ་ཆེར་ད་དེ་སེམས་ཅན་ལ་མི་ཤེས། ལ་མ་ལས་དེ་འདུག་ཨ་ནི་ཡིན། ད་ང་ཚོ་ནང་མི་ཚང་མ་འགྲོ་བསྡད་པ་རེད། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ག་ར་མ་འདི། ཨ་ནི་དེ་དེ་རིང་གི་ལེ་ཚན་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལ་བའི། རྗེས་མ་ཤོག་ལོ་ངའི་ནང་ལ། ཚང་མ་ལ་བའི། རྗེས་མ་ངའི་ནང་ལ་ཤོག་ལོ་མང་ཙི། བའི། ཨ་མ་སྙིང་རྗེ་ལ་ཁྱེད་གཉིས་ཨ་མ་ཟི་ཡ་ལ། འགྲོ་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 ལས་མེད་རྒྱུ།